དེ་རིང་བོད་ཀྱི་རྩོམ་རིག་ལོ་རྒྱུས་ཀྱི་ནང་ལོགས་ནས་བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་རིག་ལོ་རྒྱུས་འགོ་ཚུགས་ཡོད། བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་རིག་ལོ་རྒྱུས་བཤད་པ་ལ་དང་པོ་བོད་བཙན་པོའི་དུས་རབས་དེ་སྔོན་ལ་ངོས་འཛིན་བྱེད་དགོས། དེ་ངོས་འཛིན་བྱས་པ་མ་ཟད་བོད་བཙན་པོའི་དུས་རབས་སྐབས་ཀྱི་སྤྱི་ཚོགས་གནས་སྟངས། བོད་བཙན་པོའི་དུས་རབས་སྐབས་ཀྱི་དཔལ་འབྱོར་གྱི་གནས་སྟངས། བོད་སྤྱི་ཚོགས་དེ་བཙན་པོའི་དུས་རབས་སྐབས་ཀྱི་དམག་སྡེ་གི་གནས་སྟངས། ཆབ་སྲིད་ཀྱི་གནས་སྟངས། རིག་གནས་ཀྱི་གནས་སྟངས། དངོས་གནས་བྱས་ན་དང་པོ་དེ་ཚོ་གང་ག་ངོ་སྤྲོད་བྱེད་བཟོ། དེའི་རྗེས་ལ་ད་བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་དེ་ཚོ་རེ་རེ་བཞིན་དུ་གྲགས་ཆེ་བ་དེ་ཚོ་བགྲངས་ནས་དེ་དང་བོད་བཙན་པོའི་དུས་རབས་སྐབས་ཀྱི་སྤྱི་ཚོགས་བར་ལ་འབྲེལ་བ་ག་འདྲ་ཡོད་ལ། དམག་སྡེ་བར་ལ་འབྲེལ་བ་ག་རེ་ཡོད། ཆབ་སྲིད་ཀྱི་བར་ལ་འབྲེལ་བ་ག་རེ་ཡོད། དཔལ་འབྱོར་གྱི་བར་ལ་འབྲེལ་བ་ག་རེ་ཡོད། དེ་ནས་རིག་གནས་ཀྱི་བར་ལ་འབྲེལ་བ་ག་རེ་ཡོད། ཨོ་དེ་འདྲ་བྱས་ནས་བྲིས་འདུག་རྒྱུ་མཚན་ག་རེ་ཟེར་ན་རྩོམ་རིག་ཟེར་མཁན་དེ་མི་དང་འབྲེལ་བ་ཡོད་རེད། བོད་བཙན་པོའི་དུས་རབས་སྐབས་ཀྱི་རྩོམ་རིག་དེ་བོད་བཙན་པོའི་དུས་རབས་སྐབས་ཀྱི་མི་དང་འབྲེལ་བ་ཡོད་རེད། བོད་བཙན་པོའི་དུས་རབས་སྐབས་ཀྱི་མི་དེ་དུས་རབས་དེའི་སྐབས་སྤྱི་ཚོགས་དཔལ་འབྱོར་རིག་གནས་ཆབ་སྲིད་དམག་སྡེ་འཛུགས་སྐྲུན་དེ་ཚོ་དང་འབྲེལ་བ་ཡོད་ས་ནས་ཨ་ནི་བྱས་ས་དེ་ཚོ་མཉམ་དུ་ཕར་ངོ་སྤྲད་ནས་འགྲོ་དགོས་རེད་ཤག་རྩོམ་རིག་ལོ་རྒྱུས་འགྲོ་སྟངས་ར་ཞིག་ར་ཞིག་དང་། དེ་ནས་ད་ང་ཚོ་དང་པོ་བོད་ཀྱི་བཙན་པོའི་དུས་རབས་དེ་ངོ་སྤྲོད་བཟོ། བཙན་པོའི་དུས་རབས་ཟེར་ན་བོད་མི་རིགས་འདི་གི་ལོ་རྒྱུས་ཀྱི་ཐོག་ལ་ཆེས་བླ་ན་མེད་པ་དང་ཆེས་གཟི་བརྗིད་ཆེ་བ་དང་ཆེས་འབུར་དུ་ཐོན་པའི་ད་ལོ་རྒྱུས་ཀྱི་བརྒྱུད་རིམ་གལ་ཆེ་ཤོས་ཅིག་རེད། དེ་ལ་ལོ་རྒྱུས་ཀྱི་དབྱེ་མཚམས་ཐོག་ནས་བཤད་ན་བོད་བཙན་པོའི་དུས་རབས་ལ་གོ་ལ། དུས་རབས་བྱས་ནས་བཤད་ན་དེ་ནི་སྤྱི་ལོ་སྔོན་གྱི་ལོ་127་ནས་བཙན་པོའི་དུས་རབས་འགོ་བཙུགས་པ་རེད། དེ་ནས་ལྷག་པར་དུ་སྤྱི་ལོ་629་ནས་འགོ་བཙུགས་བྱས་ནས་དེ་ནས་ད་དུང་645་ནས་འགོ་བཙུགས་བྱས་ནས་ད་སྟོད་ཀྱི་དཔའ་བོའི་སྡེ་སོགས་སྨད་ཀྱི་དཔའ་བོའི་སྡེ་བར་གྱི་དཔའ་བོའི་སྡེ་ཟེར་ནས་པ་ཀི་སི་ཐན་གྱི་སྦ་ཏི་སི་ཐན་མན་ཆད་དང་དེ་ནས་སྟོད་ཀྱི་དཔའ་བོའི་སྡེ་གཞུང་ཞུ་དང་སྨད་ཀྱི་དཔའ་བོའི་སྡེ་སུམ་པ་རུ་ཡར་བཙུགས་བྱས་ནས་དེ་ནས་ང་ཚོ་ཡོངས་རྫོགས་བོད་ཟེར་ཡག་གི་མིང་དེ་དེ་དུས་ཆགས། སྤྱི་ལོ་645་ཡས་མས། ད་བོད་བཙན་པོའི་ནང་ད་བླ་ན་མེད་པའི་སྐབས་ཀྱི་དུས་ཚོད་དེ་རེད། དེ་ནས་ལོ་761་གཉིས་སྐབས་ལ་རྒྱ་ནག་གི་ཁྲང་ཨན་ཁོ་ར་བཏང་ནས་རྒྱ་ནག་གི་རྒྱལ་ས་ཁྲང་ཨན་བཏང་ནས་དེ་ཚོ་ལ་ངོ་སྤྲོད་བྱེད་ཡག་དེ་ར་བྱུང་བ་རེད། ཨོ་དུས་རབས་དེའི་སྐབས་ལ་བོད་པའི་ལོ་རྒྱུས་ནང་ལ་མིང་ག་རེ་བཏགས་རེད་ཟེར་ན་བཙན་པོའི་དུས་རབས་ཟེར་ཡིན་ས་རེད་བ། ང་ཚོ་བཙན་པོའི་དུས་རབས་སྐབས་ཞེས་པ་དེ་སྐབས་ལ་ང་ཚོ་གང་ག་བོད་རེད། དེ་ཚོ་ཆ་ཚང་བོད་རེད། ང་ཡང་བོད་རེད། ད་ལྟ་ང་རྒྱ་ནག་སི་ཁྲོན་ཁུལ་རེད། འབྲི་ཆུའི་ཤར་རྒྱུད་རེད། གོ་མིན་ཏང་གི་སྐབས་ནས་འབྲི་ཆུའི་ཤར་རྒྱུད་ཆགས་ཚར་ཡོད་མ་རེད། ཨ་ནི་ད་ལྟ་དེ་ལ་ཡོད། ཁྱོད་ཚོ་མེན་པ་ཡིན་གི་སྲིད་ཡོད་ཅེས་རེད་བ། ང་གཉིས་ད་ཡང་ཁྱོད་རང་གི་བལྟས་ཚེ་བྱས་ང་ད་ཐེངས་སྔོན་ནས་ཕྱི་ལོ་1914་ནས་འོ་རེད། འདྲ་པོ་འདྲ་པོ་རེད། ཁྱོད་ཚོ་ཕྱི་ལོ་1914་ནས་ཡར་ཆས་ཟེར། ང་ཚོ་ཕྱི་ལོ་1914་གཉིས་ལ་ང་ཚོ་ད་ཐེངས་སྔོན་ནས་ཆས་ཚར་ས་རེད་མ་རེད། འོ་ཡ་ད་བོད་བཙན་པོའི་དུས་རབས་སྐབས་ལ་ང་ཚོ་འདི་སློབ་ཁྲིད་བཟོ་ས་ཆ་ཚང་དེ་དེ་རེད། བོད་བཙན་པོའི་གི་འབངས་ཟེར་དང་བཙན་པོའི་གི་ཁོར་ཡུག་ཟེར་བཙན་པོའི་གི་མི་རེད། འོ་ཡ་དེ་གཞུང་ཁྲིད་བྱས་ནས་ཤེས་པ་ཡིན། དེ་ནས་བཙན་པོའི་དུས་རབས་དེ་ཕྱི་ལོ་སྔོན་གྱི་ལོ་127་ནས་ཕྱི་ལོ་842་འདི་ཐོག་ལ་ནང་ནས་942་དུ་ས་བྲིས་འདུག་གི་དེ་ནང་842། 900་ནང་ནས་མ་སླེབས་ཡོང་མཁན་ཁ་ཤས་ལ་དེ་ཚོ་ལོ་རྒྱུས་ལ་ཞིབ་འཇུག་རང་བཞིན་ཐོག་ནས་བྲིས་ཡོད་མ་རེད། ཅི་རེད་ཟེར་ན་སྲོང་བཙན་སྒམ་པོ་དགུང་ལོ་104་བསྡད་ཅིག་ཤག་རེད། སྲོང་བཙན་སྒམ་པོ་དེ་སྔའི་ཐོག་ལ་ལོ་30་མ་གཏོགས་བསྡད་ཡོད་མ་རེད། ལོ་104་བསྡད་ཅིག་ཟེར་ཏེ་དེ་ནས་མར་སུབ་རོ་སུབ་ཐེབས་བྱས། དེ་ནས་མར་སུབ་འགྲོ་དུས་སྐབས་ལ་ད་བོད་བཙན་པོའི་དུས་རབས་མཇུག་བསྡུ་ས་དེ་ད་འོ་ནས་མར་སུབ་འགྲོ་དགོས་དེ་ནས་ཆགས། འོ་ཡ་ད་འདི་ལ་བོད་བཙན་པོའི་མགུར་གླུའི་ལོ་རྒྱུས་ཀྱི་འགོ་བརྗོད་དང་པོ་བཀོད་ཡོང་དུས་སྐབས་ལ་ཐོག་མ་གཞི་འཛིན་ས་འདྲ་བོ་དེ། ཨ་ནི་རྒྱལ་རབས་དང་ལོ་རྒྱུས་དེ་ཚོ་དབྱེ་སྟངས་དེ་གསལ་བོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཞོ་སྟོན་སྟོན་པ་ཡིན་ཙང་ནས་རྟ་ག་པར་རྒྱུག་ན་རྒྱུག་ཆོག་ཆོག་ཡོད་རེད། དེ་ནས་རྟ་རྒྱུག་ས་གི་ག་རེ་ཟེར་དགོས། སྐྱེ་ས་བརྟན་པོ་ཟེར་མཁན་ཟིག་དགོས་ཀྱི་རེད། དེ་ནང་བཞིན་གྱི་རྒྱལ་རབས་ལོ་རྒྱུས་ཟེར་མཁན་དེ་འདི་ནས་ཡར་འདས་པ་ཆ་ཚང་ལོ་རྒྱུས་རེད། རྒྱ་ཆེན་པོ་གཏིང་ཟབ་པོ་ཞེ་དྲག་རེད། དེ་ནས་ག་ཚད་རྒྱ་ཆེ་གཏིང་ཟབ་ཡིན་ན་ཁོ་ཁོ་རང་ལ་ཡང་ལམ་འགག་ཅིག་དང་སྒྲིག་སྲོལ་ཅིག་གི་ཐོག་ནས་བཤད་ནས་འགྲོ་དགོས་རེད་བ། དེ་འདྲའི་དབང་དུ་བྱས་ནས་བཤད། ད་རྒྱལ་རབས་དབང་དུ་བྱས་ནས་བཤད་ན་བོད་ཀྱི་སྤུ་རྒྱལ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་བྱས་ཏེ་རྒྱལ་རབས་43་པ་ལྷ་སྲས་དར་མའི་གི་བར་དང་། དེ་ནས་ལོ་རབས་དབང་དུ་བྱས་ནས་བཤད་ན་སྤྱི་ལོ་སྔོན་གྱི་ལོ་128་ནས་དེ་ནས་སྤྱི་ལོ་ འདི་800ཟེར། 842བར་གྱི་འགི་རྩོམ་དེ་ལ་བོད་བཙན་པོའི་དུས་རབས་སྐབས་ཀྱི་འགི་རྩོམ་ཟེར་ཡ་གི་ཐ་སྙད་དེ་བྱུང་གི་ཡོད། ཨ་ནི་རྒྱལ་རབས་དེ་གའི་གི་བྱུང་རིམ་དེ་ཏུན་ཧོང་ཡིག་རྙིང་ནང་ལ་བྱུང་བའི་གི་གོ་རིམ་མཐར་ཆགས་སུ་བཀོད་བཞག་པས། དེ་ནས་ད་རྒྱལ་རབས་དེ་འདྲའི་མི་རབས་42བྱུང་ཡོད་ན། མི་རབས་42དེ་ཚོ་བྱུང་ལུགས་བྱུང་སྟངས་ག་འདྲ་ཞིག་ཡོད་རེད། མི་རབས་རང་རང་སོ་སོའི་གི་ནང་ཁོངས་ནས་དབྱེ་ཞིབ་བྱེད་སྟངས། མི་རབས་དེ་དང་འབྲེལ་བའི་གི་མི་རིགས་འདི་གི་དཔལ་འབྱོར། ཆབ་སྲིད། དམག་སྡེ། རིག་གནས། རྫུ་འཕྲུལ། ལག་རྩལ་ག་འདྲ་ག་འདྲ་བྱུང་ཡོད་རེད་ཟེར་ན། དེ་གའི་སྐོར་དེ་བོད་པའི་གི་ཆོས་ལུགས་སྨྲ་བའི་མཁས་པ་སོགས་བྲིས་བྱུང་རྒྱུ་གི་ལོ་རྒྱུས་ཡོད་ལེ་རེད། རྟེན་བརྟེན་ནས་དེའི་ནང་ལ་བཤད་བྱུང་རྒྱུ་གི་ལོ་རྒྱུས་ཡོད་ལེ་རེད། ཨ་ནི་མི་སྣ། ཆེས་གནའ་བོའི་མི་སྣ་དེ་ཚོ་བྲིས་བྱུང་རྒྱུ་ཡོད་རེད། དེང་རབས་མི་སྣ་བྲིས་བྱུང་རྒྱུ་དེ་ཚོ་གང་ག་ནས་གཙོ་བོ་གཞི་འཛིན་ས་ག་རེ་གཞི་བཟུང་བྱས་པ་ཡིན་ཟེར་ན། ཏུན་ཧོང་ནས་ཐོན་པའི་གི་གནའ་རབས་ཡིག་ཆ་དེ་གཞི་བཟུང་བྱས་ནས་འདི་ཐོག་ལ་རྒྱལ་རབས་དེ་ཚོ་གི་མིང་གཞི་དེ་བསྒྲིགས་པ་ཡིན། དེ་བསྒྲིགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཏུན་ཧོང་ནས་ཐོན་པའི་གི་གནའ་རབས་ཡི་གེ་དེ་ཚོ་མ་མཐའ་ལ་ཕྱི་ལོ་དུས་རབས་བརྒྱད་པའི་སྐབས་དང་དགུ་པའི་སྐབས་བསྒྲིགས་རྒྱུ་རེད། དེ་འདྲ་ཡིན་ཙང་ནས་བོད་པའི་ལོ་རྒྱུས་ནང་ནས་རྙིང་པ་གལ་ཆེ་ཤོས་བརྩི་དགོས་ཀྱི་རེད་དྲན་ནས། དེ་ནས་ཡི་དེའི་ནང་བརྩིས་པ་གཞི་བཟུང་བྱས་ནས་བརྩིས་ན་དེ་ནི་རྒྱལ་པོ་ཨ་ནི་ག་རེ་ཟེར་དགོས་རེད། གཉའ་ཁྲི་བཙན་པོ་ནས་བཟུང་སྟེ་འདི་ནང་ལ་མར་སོ་སོ་གི་མིང་དེ་ཚོ་མར་དེ་འདི་ནས་མིང་འགྲོ་ཡ་དེ་ཏུན་ཧོང་ཡིག་རྙིང་ནས་གང་བྲིས་ཆོག་ད་ག་རང་བྱས་ནས་མར་འགྲོ་ཡ། འདི་ནང་ཡི་གེ་བྲིས་ཚར་རྒྱུ་དེ་ངས་ཁྱོད་ཚོ་ཀློག་དགོས་མ་རེད། དེ་ཚོ་བྱས་འགྲོ། འོ་དེ་འདྲས་བྱས་བྱས་ནས་ད་རྒྱལ་རབས་42དེ་འདྲས་བྱུང་པ་རེད་ཟེར་ནས་དེ་ཞུ་དུས་དེ་བྲིས་བཞག་ཡོད། དེ་ནས་དེའི་ནང་ལོགས་ལ་ད་དུང་ང་ཚོ་དོགས་པ་ཅིག་དཔེར་ན་སྲོང་བཙན་སྒམ་པོ་ལོ་84བསྡད་པ་རེད་ཟེར་མཁན་གྱི་བཟོ་འདྲ་བོ་དེ་ཚོ་ཁོ་ཐག་ལྷོ་ཐག་མ་ཡིན་པའི་གི་རྒྱུ་མཚན་དེ་ཚོ་ཏུན་ཧོང་ནས་ཐོན་པའི་གནའ་རབས་ཡིག་ཆ་ནང་ལོགས་ནས་གསལ་པོ་བཟོ་ཐུབ་ཡོད་ལ། རྒྱ་ནག་གི་ཐང་རྒྱལ་རབས་ཀྱི་ཐང་ཧྲི་རྙིང་པ་ནང་ནས་གསལ་པོ་བཟོ་ཐུབ། རྒྱ་ནག་གི་ཐང་རྒྱལ་རབས་ཀྱི་ཐང་ཧྲི་གསར་མ་ཐོབ་པའི་ཡིག་ཚོགས་ནང་ལོགས་ནས་གསལ་པོ་བཟོ་ཐུབ། དེ་མ་ཟད་ཐང་འདྲ་གི་ནང་ལོགས་ལ་ཨ་ནི་སྲོང་བཙན་སྒམ་པོ་དགོངས་པ་རྫོགས་པ་མ་ཟད་དགོངས་པ་རྫོགས་པའི་ཟླ་བ་ཚེས་པ་ཡང་བྱས་བཀོད་པ་རེད། དེ་ནང་ལོགས་རྒྱ་ནག་གི་ལོ་རྒྱུས་དེ་ཁོང་ཚོས་ག་རེ་བྱས་ནས་བཀོད་ཀྱི་རེད་ཟེར་ན། སྐབས་དེ་དུས་བོད་རྒྱ་གཉིས་མཐའ་མཚམས་ནས་དམག་འཛིང་གི་ཡོད་རེད་ལ། རྒྱ་གར་དབུས་གཞུང་ནས་ཡང་མིན་འབྲེལ་བ་བྱས། ལོ་རྟག་པར་ལ་ཡང་མིན་རྒྱལ་པོ་ཁྲི་སྟོན་བྱས་པའི་སྐབས་ལ་བསྙེན་པ་དེ་འདྲ་ལེགས་བཤད་བཀྲ་ཤིས་བདེ་ལེགས་ཡང་མིན་ཕུལ་ས་འགྲོ་གི་ཡོད་རེད་ལ། རྒྱལ་པོ་དགོངས་པ་རྫོགས་འགྲོ་དུས་སྐབས་ལ་མྱ་ངན་གུས་འདུད་བྱེད་ས་འགྲོ་གི་ཡོད་རེད་ལ། དགོངས་པ་རྫོགས་འགྲོ་དུས་དགོངས་པ་རྫོགས་སོང་ཟེར་ནས་ཕོ་ཉ་གཏོང་དགོས་རེད། འོ་དེའི་ཕོ་ཉའི་ཡི་གེ་དེ་གཞི་བཟུང་བྱས་པ་ཡིན་ཙང་དེ་ཁོ་ཐག་ལོ་ཐག་ཆགས་དགོས་ཀྱི་རེད་དྲན་གྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ག་རེ་ཟ། ཐང་དེ་བྱས། དེ་ནས་ཐང་གི་སྲིད་སྐྱོང་མེ་ལོང་བྱས། ཐང་རྒྱལ་རབས་ཀྱི་ལོ་རྒྱུས་གནད་བསྡུས་ཤིག་དེ་ཚོ་གང་ག་ལོ་རྒྱུས་ཁོའི་ལོ་གལ་ཆེ་རེད། དུས་རབས་10པའི་ནང་བྲིས་འཇོག་དེ་ཚོ། མང་ཆེ་བ་དུས་རབས་10པའི་ནང་བྲིས་འདུག་བྱས་ཙང་དེ་ཚོ་གཞི་བཟུང་བྱས་བྱས་ནས་སྲོང་བཙན་སྒམ་པོ་འདས་ལོ་འདི་འདི་དང་གཅིག་བྱས། དེ་ནས་ཁྲི་སྲོང་ལྡེ་བཙན་གྱི་ཨ་མ། དེ་ནས་ད་བོད་པའི་ལོ་རྒྱུས་མང་པོ་ཞིག་ནང་ལ་རྒྱ་ནག་གི་ཀོང་ཇོ་གཉིས་པ་གྱིང་ཞི་ཀོང་ཇོ་བོད་ལ་མནའ་མ་སླེབས་པ་རེད། གྱིང་ཞི་ཀོང་ཇོ་གི་སྤུ་གུ་རེད་ཟེར་ནས་བཤད། དེ་གྱིང་ཞི་ཀོང་ཇོ་གི་སྤུ་གུ་མ་ཡིན་པ་ཏུན་ཧོང་ཡིག་རྙིང་ནང་གསལ་པོ་ཞེ་དྲག་བཀོད་པ། དེ་ནས་ཨ་ནི་ཁྲི་ལྡེ་གཙུག་བརྟན་དང་སྣ་ནམ་བཟའ། ཨ་ནི་གྲ་མ་འདི་གཤེགས་པའི་གི་སྲས་རྟ་ཡི་ལོ་ལ་ཨ་ནི་ག་རེ་ཟེར་ཁྲི་སྲོང་ལྡེ་བཙན་འཁྲུངས་ཟེར་གསལ་པོ་བྱས་ནས་བྲིས། དེ་ནས་ཨ་མ་དེ་རྒྱ་ནག་བཟོ་ཐུབ་ན་གཟི་བརྗིད་ཆེན་པོ་ཞིག་ཡིན་ནོ་ཤེས་ཨ་ཚུལ་བྱས་ནས་རྒྱ་ནག་མར་བཟོ་ཐུབ་ད། པ་ཕ་དེ་རྒྱ་གར་ཡར་བཟོ་ཐུབ་ད། པ་ཕ་དེ་རྒྱ་གར་བཟོ་ཐུབ་ན་གཟི་བརྗིད་ཆེན་པོ་ཞེ་དྲག་ཡིན་ནོ་ཤག་རྒྱ་དཀར་ནག་གཉིས་འོག་ལ་བསྡད་ན་དེ་གཟི་བརྗིད་ཆེན་པོ་ཞེ་དྲག་ཡིན་ནོ་ཤག་དེ་མི་རེ་མི་ཚེ་མི་ར་ན་དེ་བསམ་བློ་གཏོང་བསྡད་ཡག་གི་འབྲས་བུ་དེ་ད་སྨོན་རྒྱ་དཀར་ནག་གཉིས་འོག་ལ་བསྡད་དགོས་དེ་བྱུང་། ད་བཤད་ཀ་ཅི་ཟེར་ད་ག་ས་ལག་དེ་ད་ཆོག་ཆེ་ནས་ཤོག་ཅི་ནས་ང་དཀོན་མཆོག་གསུམ་པོ་ནས་རྟེན་འབྲེལ་ཆོས་ཀྱི་རེ་བྲལ། པ་ཕ་ཡིན་གཅིག་མིན་རྒྱ་གར་གྱི་ཡིན་ས་ཨ་རག་མ་རག་དང་པ་ཨ་ཚོས་རྒྱ་ནས་རྒྱ་གར་བཟོ་བ་དང་དེ་ཨ་མ་ཡིན་གཅིག་མིན་གཅིག་ནི་རྒྱ་ནག་མ་གཅིག་བཟོ་བ་དང་དེ་ཅི་དེ་འདྲ་བྱེད་ཀྱི་ཡིན་གཅིག་མིན་གཅིག་རྒྱ་གར་ནང་འོག་ཚེ་བསྡད་གང་། བོད་ལ་ལོ་རྒྱུས་ཐོག་ནས་གཙུག་ལག་ཁང་ཐེངས་དང་པོ་རྒྱག་ཡ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རེད། གཙུག་ལག་ཁང་དེ་རྒྱག་དུས་སྐབས་ལ། ཐོག་བརྩེགས་དེ་རྒྱ་གར་ལ་སྤེལ་ལེ་རེད། བར་བརྩེགས་དེ་རྒྱ་ནག་ལ་སྤེལ་ལེ་རེད། འོག་བརྩེགས་དེ་བོད་པ་ལ་སྤེལ་ལེ་རེད། བྱས་ཙང་གཙུག་ལག་ཁང་དང་པོ་རྒྱག་བོད་པའི་ཆོས་དང་རིག་གཞུང་ཁང་ལྟེ་གནས་དང་པོ་རྒྱག་འོང་དུས་སྐབས་ལ་རྒྱ་དཀར་ནག་གཉིས་ཀྱི་ཁང་པ་དེ་སྒང་ལ་ཡར་རྒྱག་བོད་པའི་ཐོག་སྒོ་བརྩེགས་དེ་འོག་དེ་མར་རྒྱག་ཟེར། དེ་ཚོ་གང་ག་རྟེན་འབྲེལ་མ་འགྲིག་ལས་ས་རེད་དྲན་མ་ཤེས། ཁྱོད་ཚོ་ཕན་ནས་ཁྱེད་རང་ཡོད་ཀྱི་མ་རེད་མ་རེད། བོད་དུ་ཁ་གྲགས་ས་རེད་ཚེ་ཞེ་ན་ཕན་ནས་ཡོད་ཀྱི་མ་རེད། ཕན་ནས་ལ་ཁྱེད་ཨ་ལས། ཁྲིད་ཡག་པོ་ཁག་མེད་ཁ་ཆེ་སོང་ན། ལོ་རྒྱུས་ག་ཚད་ཅིག་གོ་བ་ཆགས་ཤོད་ན་དེ་རིང་འདི་ཚོ་ལ་ན་ཚ་ཆེན་པོ་སླེབས་སོང་། ང་རང་གི་ངའི་མི་གི་ལོ་རྒྱུས་དེ་ཚོ་མ་ལྟ་དེ་ག་ལ་དོ་སྣང་མེད་པོ་ཞིག་ཡ་ཆེན་པོ་ཆགས་འོང་དེ་བོད་རིགས་ལོ་རྒྱུས་དེ་ཚོ་ཤེས་ཚ་པོ་ཞེ་དྲག་ཤེས་འོང་དེ་ག་ལ་དེ་ནས་རྦད་དེ་དེ་སླེབས་ཀྱི་འདུག་གར་སོང་ཞུ་བོ་གཅིག་གི་སེམས་ཐག་ཉེ་བོ་སླེབས་ཀྱི་འདུག་བོད་རིགས་ཕ་ཚ་བུ་རྗེ་ངོ་མའི་གི་ལོ་རྒྱུས་ར་དེ། ཨོ་ཡ། དེ་ནས་དེ་ཚོ་དམིགས་བསལ་གྱི་དེ་རེད། དོ་སྣང་བཟོ་དགོས་ཡ་དེ་ཤེས་དགོས་ཡ་ཆེ་འདྲ་པོ་རེད། དེ་ནས་ལོ་རྒྱུས་ཀྱི་མིང་ཙོགས་སུ་འདི་རུ་མར་བྲིས་བཞག་ཡོད། དེ་ནས་ཞིབ་ཚགས་པོ་ཞུ་མི་དགོས། འདི་ཞུས་དེ་འདི་ང་ཚོ་བར་གཅིག་ལ་ངའི་ཁ་ལ་ཞེ་དྲག་བྲེལ་ཡོད་མ་རེད། ཅིག་བཤད་ཚར་དུས་དེ་ནས་མ་རྫོགས་ནས་དེ་ནས་བཤད་བསྡད་ནས་ད་བར་གཅིག་ལ་རྩོམ་རིག་ལོ་རྒྱུས་མ་ཆགས་ན་བོད་པའི་གི་རྒྱལ་རབས་ཀྱི་ལོ་རྒྱུས་ཆགས་འགྲོ་རེད་ཟེར། རྒྱལ་རབས་ཀྱི་ལོ་རྒྱུས་ཟེར་ན་རྒྱལ་པོ་རུ་རུ་སོ་སོ་ཞུ་རབས་ཀྱི་ལོ་རྒྱུས་དེ་ལ་རྒྱལ་རབས་ཀྱི་ལོ་རྒྱུས། རྩོམ་རིག་རིམ་པ་བཞིན་དུ་ཞུ་ཡ་དེ་ལ་རྩོམ་རིག་གི་ལོ་རྒྱུས་ཟེར་གྱི། འོ་ཡ། ད་འདི་གི་ཚོ་རྒྱལ་རབས་མེད་པ་ཡིན་ཚེ་འདི་ད་རྒྱལ་པོ་ཞུ་རབས་ཀྱི་མི་རྒྱུད་ཙམ་ཟེར་དུ་མ་འདི་ཚོ་བྲིས་བཞག་དེ་ནས་ད་སྐབས་དེ་དུས་བོད་པའི་གི་རྩོམ་རིག་ག་འདྲ་བྱས་ཏེ་བྱུང་བ་རེད་ཟེར་དེ་བཤད། དེ་ནས་གཉིས་པ་དེ་བོད་བཙན་པོའི་དུས་རབས་སྐབས་ལ་རྩོམ་རིག་ག་འདྲ་བྱུང་བ་རེད། བོད་བཙན་པོའི་དུས་རབས་སྐབས་ལ་རྩོམ་རིག་ཞུ་སྟངས་དེ་ཁ་ཚུར་ཞུས་པ་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ཀྱི་བསམ་བློའི་འདུ་ཤེས་འཛིན་སྟངས་ཐད་དང་འབྲེལ་བ་དང་། རྒྱ་ཆེ་བ་ཚོ་གི་བསམ་བློའི་གི་ནང་ལོགས་ལ་འགལ་འདུ་དང་། སྤྱི་ཚོགས་ཀྱི་ནང་ལོགས་ལ་འགལ་འདུ་དང་། སྤྱི་ཚོགས་འཕེལ་རྒྱས་དང་། སྤྱི་ཚོགས་འགྱུར་འགྲོས་ལ་བལྟས་བྱས་ནས་འགྲོ་བ་མི་ཡི་བསམ་བློའི་འདུ་ཤེས་ཀྱི་ཐོག་ལ་འདུ་ཤེས་འཛིན་སྟངས་ཀྱི་རྣམ་པ་ཁ་ཁ་ཆགས། དེ་དང་འབྲེལ་བའི་ཐོག་ནས་ངག་གི་བརྗོད་པ། ངག་གི་བརྗོད་པ་དེ་ལ་ཡང་སྒྱུ་རྩལ་གྱི་རྣམ་པ་དང་ལྷན་ཅིག་ཏུ་འགྲོ་འགྲོ་དུས་སྐབས་ལ་ད་རྩོམ་རིག་ཆགས་པ་ཡིན་ཟེར་བ་དེ། དེ་འདྲའི་ཆགས་པའི་གི་ནང་ལོགས་ནས་ད་རྩོམ་རིག་གི་ཚད་མཐོ་ཤོས་འདྲ་པོ་དང་རྒྱུས་ཆེ་ཤོས་འདྲ་པོ་དང་རྩོམ་རིག་གི་གཞི་རྩ་འདྲ་པོ་གཙོ་བོ་དེ་སུ་ཆགས་བསྡད་པ་རེད་ཟེར་ན་མགུར་རྩོམ་དེ་ཆགས་བསྡད། མགུར་གླུ་དེ་ཆགས་བསྡད། དེ་ཡིན་ཙང་ནི་འདི་ནི་གལ་ཆེ་བ་དེ་མགུར་གླུ་བྱས་ཞེས་བྱ་ཡིན། དེ་ནས་བོད་ཀྱི་གདོད་མའི་སྤྱི་ཚོགས་ས་ནས་མར་ལ་བཤད་པ་ཡིན་ན། འགྲོ་བ་མི་གི་འཕེལ་རིམ། འགྲོ་བ་མི་སྤྱི་ཡི་འཕེལ་རིམ་དང་འདྲ་བ། ཨ་ནི་རིགས་རྒྱུད་བར་མཚམས་མེད་པར་མུ་མཐུད་ནས་གོང་འཕེལ་དུ་འགྲོ་བ་དེ་དང་ལྟོས་བྱས་ནས། མ་མཐའ་ཡང་སྤྱི་ལོ་སྔོན་གྱི་དུས་རབས་གཉིས་པ་ཡས་མས་ཀྱི་རྩ་བ་ལས། ཨ་ནི་གཉའ་ཁྲི་བཙན་པོ་རྒྱ་བོད་ཀྱི་ཆབ་སྲིད་ཀྱི་རྡོག་གི་བརྗིད་པ་དེ་ནས་འགོ་ཚུགས་བྱས་ནས་ཡུལ། ཨ་ནི་ཡར་ཀླུང་ལ་ལྟེ་བ་བྱས་བྱས་ནས། ཡར་ཀླུང་གཙང་པོའི་རྒྱུག་ཆུ་གི་མཐའ་ཁ་དེ་གའི་ལ་རྒྱལ་ཕྲན་གཞན་ལས་སྟོབས་ཆེ་བའི་གི་བསམ་བློ་གཏོང་མ་ཚུགས་པའི་སྐབས་དེ་ལ་ཡང་གླུ་གར་རོལ་དབྱངས་ཐད་སྔར་བས་དར་རྒྱས་ཞུ་བ་སྨོས་མ་དགོས་པ་རེད། དེ་ནས་བོད་བཙན་པོའི་དུས་རབས་སྐབས་ཀྱི་ཨ་ནི་རྩོམ་རིག་ཟེར་དགོས་ཀྱི་ཡོད་ན་འདྲ། ད་རྩོམ་རིག་གཅིག་པོ་མ་ཟད་ནས་རིག་གནས། དཔལ་འབྱོར། འཛུགས་སྐྲུན། དམག་སྡེ། ཆབ་སྲིད་ཀྱི་ལྟེ་གནས་དེ་ག་ཆགས་པ་རེད་ཟེར་ན་ཡར་ཀླུང་ལ་ཆགས་པ་རེད། ཡར་ཀླུང་ཁྱོད་ཚོ་འགྲོ་མྱོང་ཡོད་མ་རེད། ད་རྗེས་མ་བོད་རྒྱ་གཉིས་ཀྱི་ཞི་འཇགས་ལ་ཆགས་ཐལ་ན་ཅིག་སླེབས་འགྲོ་ཟེར། ཨ་རི་སླེབས་ཡ་ལས་བོད་ལ་ཅིག་སླེབས་ན་དགའ་གི་རེད། སོ་སོའི་ཕ་མེས་ཡང་མེས་དེ་ཕྱིའི་རིག་གནས་གང་ག་གི་ལྟེ་བ་ལ་གལ་ཆེ་མང་པོ་མཐོང་ཡ་ཡོད་རེད། ཨ་རི་ཡིན་ན་དུས་རབས་ཀྱི་ཡར་རྒྱས་དེ་མ་གཏོགས་གནའ་རབས་ཀྱི་ལོ་རྒྱུས་ཀོ་རྡོ་ཅིག་མཐོང་ཡ་ག་གེ་ཡོད་མ་རེད། ཨ་རི་ཟེར་མཁན་ན་ཁེ་ན་ཌ་ཟེར་མཁན་དེ་ཚོ་ཀོ་རྡོ་ཅིག་མཐོང་ཡ་ཡོད་མ་རེད། ག་རེ་བྱས་ནས་མེད་པ་རེད་ཟེར་ནས་གཏན་ནས་མེད་ཟེར་མ་རེད། དང་པོ་ཁོ་རང་ནས་མེད་པ་རེད། ང་ཚོ་དམག་སྒར་མཚོན་ཆ་གི་ནང་ལོགས་ལ་མེད་དགག་11། མ་ཡིན་དགག་པ་14་བཤད་གི་ཡོད། མ་ཡིན་དགག་པ་14་ནི་སྔོན་ནས་མེད་པའི་མ་རེད། མེད་དགག་གི་ནང་ལ་སྔོན་ནས་མེད་པ་ཟེར། གཞི་ནས་མེད་པ་ཟེར། ཨ་རི་ཡིན་དུས་སུ་སྔོན་ནས་མེད་པ་རེད། ཅེ་ན་སྔ་མ་ནས་ཁོ་རྒྱལ་ཁབ་གསར་པ་ཡིན་ས་ནས་རིག་གནས་རྙིང་པ་དེར་ག་གེ་ཅིག་མེད། ཁེ་ན་ཌ་དེ་ཚོ་ག་གེ་ཅིག་ཡོད་ལ་མ་རེད། ད་འཇར་མ་ནི་ལུང་པ་ར་ཅེ་ན་ག་གེ་ཡོད་ལ་མ་རེད། ཁོང་ཚོ་མེད་པ་དེ་ག་རེ་རེད་ཟེར་ན་སྔོན་ནས་མེད་པ་དེ་མ་རེད། གཞི་ནས་མེད་པ་ཟེར་མཁན་དེ་རེད། སྔོན་ནས་ཡོད་པ་གཞི་ནས་མེད་རེད། ལུང་པའི་ནང་རྒྱལ་པོ་མེད། ག་རེ་བྱས་ནས་མེད། རྒྱལ་པོ་ཤི་ནས་མེད་པ་རེད་ཟེར་ཡ་བཟོ་འདྲ་བ། གཞི་ནས་མེད་པ་རེད། ད་ལུང་པ་ཁ་ཤས་ཀརྨ་ཇག་པ་ལུང་པ་སྔོན་མ་ནས་རྒྱལ་པོ་ཡོད་པ་ཡིན་ཁྱེར་རྒྱལ་པོ་མེད། ག་རེ་བྱས་ནས་སྔོན་མ་ནས་ཡོད་མ་རེད་ཟེར་གྱི་རེད་བ། འོ་དེ་ཚོ་མེད་དགག་དང་དེ་མེད་དགག་11་གི་ནང་ལོགས་ནས་ཡོད་རེད། དེ་ཚོ་ཁྱོད་ཚོ་དམག་སྒར་མཚོན་ཆ་ཁྲིད་ཚར་རེད། སྔོན་ནས་མེད་དོ་གཞི་ནས་མེད། ཕན་ཚུན་མེད་དོ་སྤུངས་ནས་མེད་ཟེར་ནས། ཨ་ནི་ཅེ་ས་འཇར་མ་ནི་ལུང་པ་འདྲ་བྱས་ནས་སྔོན་མ་རིག་གནས་ཆེ་ཆུང་མང་པོ་འོ་ལེ་དམག་ཆེན་གཉིས་པའི་སྐབས་ལ་ལས་ལས་ཟེར་ཏེ་ལྕགས་ཁོ་མེད་མཁན་ཆགས་སོང་ར། དེ་ནང་བཞིན་ཨི་ཊ་ལི་ན་ད་ཆེ་ནས་རིག་གནས་ཀྱི་ལྟེ་བ་ངོ་མ་དེ་རེད། རིག་གཞུང་གི་ལྟེ་བ། ཆོས་ལུགས་ཀྱི་ལྟེ་བ། ད་ལྟ་ཡིན་ན་ཅི་ནས་གནའ་ཤུལ་གྲགས་ཆེ་ལོ་3000་4000་5000་གི་ལོ་རྒྱུས་ཡོང་གི་ཡི་གེ་རེད། རྡོ་རིང་རེད། ཅ་ལག་རེད། མང་དྲགས་ན་མ་གཏོགས་ཉུང་དྲགས་གི་མ་རེད། བོད་འདྲ་བོ་ཆགས་ཀྱང་ཨི་ཊ་ལི་ལ་ཁ་གཏད་མ་ཆགས་ན་ལ་ད་ཨེ་ཤེ་ཡ་གི་ནང་ལོགས་ནས་གོ་ལ་ཁོང་ཚོ་འགྲིག་བསྡད་ནི་ཅིག་རེད། བྱས་ཙང་ཁྱོད་ཚོ་རྗེས་མ་དེ་དེ་ནས་ཡར་ལ་ཤོད་ནས་ཤི་མི་ཤི་ཨ་རི་ཨེ་ལས་ལྟ་དགོས། དང་པོ་བོད་ལ་ཨེ་ལས་ལྟ། ཁྱོད་བོད་ལ་འགྲོ་མྱོང་ཟེར། ཁྱོད་འགྲོ་མྱོང་ལ་ཨ་རོ། ཁྱོད་འགྲོ་མྱོང་བ་མ་ཟད་པར་འདྲ་ཅིག་བལྟས་ཤིག་ཟེར་ཨ་རོ། བལྟས་མངའ་རིས་ཡི་གེ་རོ་མ་རེད། བལྟས་གོང་དུ་གསལ། མི་ཆོག་པར་ལ་བལྟས་ཤོག་མ་རེད་ནི། ཁྱོད་ནང་བཞིན་ང་པར་འདྲ་ཅིག་བལྟས་ཤོག་ད་དགོངས་དག་ང་ཚོ་འདི་ལྷོ་ཚེ་དང་ལྷག་དེ་འདྲ་ཞིག་ཁྱོད་ཚོ་སྒྲ་དེ་སོགས་མེད་ན་ད་ཡང་དེ་འདྲའི་འདྲ་བྱས་ནས་ང་དེ་བུ་ཡུག་འབོ་འདྲ་བྱས་ནས་ལྷོ་ཚེ་དང་སྟོང་ཉོ་བུ་ཉོ་ཉོ་འདི་བྱས་ལྷོ་ཚེ་དེ་བློ་ལ་ཉེར་དེ་འདྲ་ཞིག་ཨོ་ཡ། འདི་ཞུ་དགོས་ཡ་ག་རེ་ཡིན་ཟེར་ན། བོད་བཙན་པོའི་དུས་རབས་སྐབས་ཀྱི་རིག་གཞུང་གི་ལྟེ་གནས་ཡིན་ན་རྩོམ་རིག་གི་ལྟེ་གནས་གཙོ་བོ་དེ་ག་ཆགས་པ་རེད་ཟེར་ན། དེ་ཡར་ཀླུང་ལ་ཆགས་པ་རེད། ཡར་ཀླུང་ཟེར་མཁན་དེ་བོད་ཀྱི་ས་ཆ་ཞིག་དེ་རིང་ཁ་སང་ལ་ལྷོ་ཁ་ལ་གོ་གི་རེད། རྫོང་ཁག་སྤྱི་ས་འུ་ལ་རེད་དེ། གནའ་སྔ་མ་ཡིན་ན་རྫོང་ཁག་18། ང་ཆ་ང་ག་ལ་བོད་ཚེས་ཆུ་ཐོག་ཅོ་ནང་དེ་ག་ལ་རྫོང་ཁག་18ཟེར་ལ་དེ། དེ་ནས་བོད་ས་ཆ་དེ་རེད་གཙང་པོ་གོ་རེད། དེ་གངས་ཏི་སེ་ནས་སླེབས་པའི་ཆུ་བོ་རྨ་བྱ་ཁ་འབབ། རྟ་མཆོག་ཁ་འབབ། སེང་གེ་ཁ་འབབ། གླང་ཆེན་ཁ་འབབ་ཟེར་ནས་ཆུ་བོ་ཆེན་པོ་བཞི་རེད། ཆུ་བོ་ཆེན་པོ་བཞི་དེ་ལ་རྒྱ་གར་སྐད་ཀྱི་ཐོག་ལ་སི་ཏཱ་དང་གཅིག་སི་ཏུ་དང་གཉིས། གངྒཱ་དང་གསུམ། པ་ཆུ་དང་བཞི་ལ། འོ་དེའི་ནང་ལོགས་ནས་ད་ཆུ་བོ་ཁ་རེད་རྟ་མཆོག་ཁ་འབབ་དེ་ས་ཡོད། གཅིག་དེ་དེ་ནས་མར་འགྲོ་ལྷ་ས་ཕྱོགས་ནས་མར་ཡོང་དགོས། ཡིན་ནས་མར་ཡོང་བྱས་དེ་ནས་གཙང་ནས་མར་ཡོང་། དེ་ནས་རྒྱལ་རྩེ་ནས་མར་ཡོང་། ལྷ་ས་ནས་མར་ཡོང་། ད་མཐའ་མ་དེ་དེ་ནས་མི་ལི་བྱས་རྒྱ་ཚ་བྱས་དེ་ནས་ཚུར་ལ་པད་མ་སྐད་ཕྱོགས་ནས་ཚུར་རྒྱ་གར་ཚུར་སླེབས་ཡོང་དགོས་རེད། ཨ་ཅེ་དེ་ཆུ་དེ་གི་འགྲམ་ཡིན་ཙང་ནི་ཆུ་ཕུན་སུམ་ཚོགས་པ་རེད། དེ་ནས་ས་རྒྱ་ཁད་སྙོམས་པོ་རེད། ས་རྒྱ་ཆེན་པོ་ཞེ་དྲག་རེད། ཀ་ཤེ་ཀ་ཁོ་མ་ནས་བཤད་ཐུབ་བྱས་ན་བོད་པའི་གི་ཞིང་ཁ་དང་པོ་དེ་ཡང་ས་ཆ་དེ་རེད། བོད་མི་རིགས་དང་པོ་བཞུགས་ས་དེ་ཡང་ས་ཆ་དེ་རེད། ས་ཆ་དེ་ལ་ཡར་ཀླུང་ས་དེ་ལ་རྩི་ཐང་མགོན་པོ་རི་ཟེར་མཁན་ཅིག་ཡོད་ལེ་རེད། དེ་བྱས་ས་དཔའ་དང་དཔུ་བོ་གཉིས་མཉམ་དུ་བསྡད་ཆང་ས་རྒྱག་ས་དེ་མགོན་པོ་རི་ཟེར་མཁན་དེ་རེད། དེ་སྔས་མ་ཤེས་ན་རེད། དཔའ་དཔུ་བོ་མང་པོ་སྐྱེ་བ་ལས་སྤུ་གུ་འགྲོ་བ་རིགས་དྲུག་ནས་ཁྲིད་པའི་སྤུ་གུ་དཔུ་བོ་ཁྲིད་སྐྱེ་ས་དེ་ས་ཆ་དེ་རེད་ཟེར་ན། ཨ་ནི་དཔུ་བོ་དེ་ཚོ་པ་ར་ཅེ་རེ་ཟ་ཡ་མ་ར་དཀའ་ལས་ཁག་དེ་ནས་སྤྱན་རས་གཟིགས་ལ་ཡ་པ་ཕས་ཡར་ཞུས་བྱས། ད་ངའི་སྤུ་གུ་འདི་ཚོ་དཀའ་ལས་ཁག་པོ་འདི་འདྲ་འདུག་ཟེར་ཡར་ཞུས། དེ་ནས་ཁྱོད་ཚོ་འདི་ཟོ་ཟེར་ནས་ནས་པ་ར་ཁོ་སྤྲད་རེད། ནས་པ་ར་ཁོ་དེ་འདི་ཟོ་དང་ཟེར་ནས་ལ་ཡར་ཀླུང་གི་ཞིང་ཁ་དེ་ནང་མར་ཅིག་བཏང་བ་དེ་ག་ལ་ནི་ནས་དེ་དང་པོ་སྐྱེས་རེད། ཨ་ནི་བྱས་ས་ཞིང་ཁ་དེ་གི་མིང་ལ་ཟོ་དོང་ལབ་གི་ཡོད་ལ་རེད། ད་གནའ་སྔ་མོའི་གནའ་བོའི་གི་ལྷ་སྒྲུང་དང་འབྲེལ་བའི་ལོ་རྒྱུས་མང་ཤོས་ཀྱི་དེ་རེད། གང་ལྟར་ཡང་ས་ཆ་དེ་ཆུ་ཕུན་སུམ་ཚོགས་པ་རེད། དེ་ནས་ཞིང་ཁ་ཕུན་སུམ་ཚོགས་པ་རེད། ཁོར་ཡུག་ཕུན་སུམ་ཚོགས་པ་རེད། སྔས་མ་ཡིན་ན་ཤིང་ནགས་ཕུན་སུམ་ཚོགས་པ་རེད། མགོན་པོ་རི་དེ་ཚོ། དེ་འདྲ་ཡིན་ཙང་ནི་འདི་འཛམ་གླིང་སྤྱི་པའི་རྩོམ་རིག་ལོ་རྒྱུས་དེ་བཏོན་ནས་བཤད་ན། དཔེར་ན་ཨེ་ཤེ་ཡ་གི་རྩོམ་རིག་འགོ་ཁུངས་དང་པོ་དེ་གང་ནས་བྱུང་བ་རེད་ཟེར་ན། ཨི་ཇིབ་ནས་ཉི་རོ་གཙང་པོ་འགྲམ་ནས་བྱུང་བ་རེད་ཟེར། ཉི་རོ་གཙང་པོ་ནས་འགྲམ་ནས་བྱུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། སྲོག་ཆགས་དེ་ཚོ་འགྲོ་བ་མི་ཆགས་ཚར་བའི་གི་རྗེས་ལ་ཨ་ནི་སྲོག་ཆགས་འདུས་སྡོད་བྱེད་ས་དེ་ག་བྱེད་ཀྱི་རེད་ཟེར་ན། གཙང་པོ་ཡོད་ས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ས་ཆ་ཐོན་ཁུངས་ཡག་པོ་ཡོད་ས། ཨ་ནི་གཙང་པོ་ལ་བརྟེན་ནས་དང་ཆུ་ལ་བརྟེན་ནས་ག་རེ་ཟེར་དགོས་རེད། ཨ་ནི་ས་ཐོག་ནས་རྩི་ཤིང་འབྲས་བུ་དེ་འདྲས་མི་ཟ། དེ་ནས་ཤིང་ནགས་ཀྱི་འབྲས་བུ་དེ་འདྲས་རག་ས། མ་མཐའ་ལ་ཆུ་གི་སྲོག་ཆགས་ཉ་དང་དེ་ཚོ་ཟ་ཆོག་ས། དེ་འདྲའི་རྒྱུ་མཚན་ལ་བལྟས་ཅིག་བྱས་ནས་དེ་ནས་གཙང་པོ་ཆེན་པོ་རྒྱུག་ས་གི་འགྲམ་དེ་ཚོ་ལ་འགྲོ་བ་མི་གི་དེ་ཚོ་རིམ་པས་བཞིན་དུ་འདུས་སྡོད་བྱེད་མཁན་མང་རུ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 ་འགྲོ་བ་བྱས་བྱས་ནས་ཉི་རོ་གཙང་པོ་འགྲམ་དེ་ནས་ད་ལྟ་ཨི་ཇིབ་ཀྱི་རྒྱལ་ས་ཡོད་ས་དེ་ལ་དེ་དུས་སྐབས་ལ་ཁོར་ཡུག་ཡག་པོ་ཡིན་ཙང་གཙང་པོའི་འགྲམ་ལ་འཁེལ་བསྡད་པ་དེ་རྒྱུ་མཚན་དང་པོ་རེད། དེ་ནས་ས་ཆ་ཡག་པོ་ཡིན་ཙང་ནས་འགྲོ་བ་མི་མང་པོ་མཉམ་དུ་མཉམ་དུ་མཉམ་དུ་བསྡད་ནས་ལ་གནམ་སྔོན་པོ་འདི་གི་འོག་ལ་ཡང་གྲོང་ཁྱེར་དང་པོ་ཆགས་ས་དེ་ག་རེད་ཟེར་ན་ཨི་ཇིབ་ཀྱི་གྲོང་ཁྱེར་དེ་རེད། ཆགས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན་གཙང་པོ་ལ་བལྟས་པ་རེད། དང་པོ་དེ་གཙང་པོ་གི་ལ་བལྟས་ཆུ་ལ་བལྟས་བྱས་དེ་ནས་དེ་གི་འགྲམ་ལ་ས་ཆ་དེ་ཚོ་དེ་ནས་ས་ཁད་སྙོམས་པོ་དང་གནམ་གཤིས་དེ་ཚོ་ཚ་གྲང་རན་པོ་དང་ཐོན་ཁུངས་ཡག་པོ་ཡོད་ཙང་ནས་འགྲོ་བ་མི་དེ་ཚོ་འདུས་སྡོད་བྱས་པ་རེད། དེ་གི་རིགས་འགྲེ་ནས་འཛམ་བུ་གླིང་ག་བ་ཡིན་ན་རིག་གནས་ཟེར་མཁན་དེ་མི་གི་སྤྱི་ཚོགས་ནང་ཞུགས་ཀྱི་རེད། མི་གི་སྤྱི་ཚོགས་དང་པོ་བལྟས་ས་དེ་ཁོར་ཡུག་ལ་དེ་འདྲས་བྱས་ནས་ཆགས་པ། ཁོར་ཡུག་དེ་འདྲས་བལྟས་ནས་མི་མང་པོ་མཉམ་དུ་འཛོམས་ཡོང་དུས་སྐབས་ལ་ད་གཞི་ནས་མི་མང་པོ་བལྟས་ས་ནས་སྤྱི་ཚོགས་གྲུབ། སྤྱི་ཚོགས་ལ་བརྟེན་ནས་རིག་གནས་གྲུབ། ཨ་ནི་རིག་གནས་ལ་བརྟེན་ནས་དཔལ་འབྱོར་དང་འཛུགས་སྐྲུན་དང་དམག་སྡེ་དང་ཆབ་སྲིད་དེ་ཚོ་གྲུབ། དེ་ལ་བརྟེན་ནས་རྩོམ་རིག་ཞུགས་དགོས་ལ། བྱས་ཙང་རྩོམ་རིག་ཞུགས་ས་གི་ལྟེ་བ་དེ་མཐར་ཐུག་ཡོང་དུས་སྐབས་ལ་མི་གི་སྤྱི་ཚོགས། མི་གི་སྤྱི་ཚོགས་བལྟས་ས་དེ་ཡང་ཁོར་ཡུག་ལ་བལྟས་པ་རེད། དེ་འདྲ་བཤད་ཀྱང་དེ་འདྲ་བཤད་དེ་བོད་ལ་ཚིག་ཁ་ཤས་ཀྱི་དེ་ད་ལྟ་བར་དུ་ང་ཚོ་བོད་པའི་རྩོམ་རིག་ལོ་རྒྱུས་དེ་འདྲ་ཁ་ནས་བྲིས་ཡོད་མ་རེད། ངས་འདི་བྲིས་དུས་སྐབས་ལ་བྲིས་ཡོད་མ་རེད། འདི་བྲིས་དུས་སྐབས་ལ་མ་དྲག་ག་རེ་ཟེར་ན་དེ་ངས་ཤེས་ཀྱི་ཡོད་མ་རེད། དེ་འདི་ཅི་རེད་ཟེར་ངས་དེ་འདི་འཛམ་གླིང་རྩོམ་རིག་ལོ་རྒྱུས་ལྟ་གི་ཡོད་མ་རེད། དེ་འདི་དེ་གི་བྱས་ཙང་འདི་ནང་ལ་བྲིས་ཡོད་མ་རེད། བྱས་ཙང་ཡར་ཀླུང་གཙང་པོ་དེ་ང་ཚོ་བོད་པའི་གི་ད་ཆོས་དང་རིག་གནས་དཔལ་འབྱོར་འཛུགས་སྐྲུན་གང་ག་ད་འཇུ་ས་ཁུངས་གལ་ཆེ་ཤོས་ཅིག་རེད། ཡར་ཀླུང་གཙང་པོ་ལ་བལྟས་བྱས་བྱས་ནས་དེ་གི་ དེ་གི་འགྲོ་ངོ་གི་ས་ཆ་གཤིན་པོ་དེ་གས་ལ་ཞིང་ཁ་བཤད་ཡག་དང་དེ་ནས་ཤིང་ནགས་བཤད་ཡག་གི་ཆ་རྐྱེན་དེ་བྱུང་བ་རེད། དེ་ལ་བརྟེན་ནས་འགྲོ་བ་མི་མང་པོ་དེ་ལ་འཚོ་སྡོད་བྱེད་འདི་སྡོད་བྱེད་དམག་ཡང་སེ་ཡང་སེ་འཛིང་དགོས་པའི་རྒྱུ་མཚན་དེ་རེད། ས་གཤིན་ས་དང་ཆུ་འཐུང་ས་དང་སྤང་རྔ་ས་དེ་མི་གང་གིས་འཚང་ཁ་རྒྱག་གི་རེད། དེ་འདྲ་ལ་བལྟས་བྱས་ནས་བྱས་ཙང་ཡར་ཀླུང་ཕྱོགས་ལ་ཡང་མུ་མཐུད་ནས་དམག་འཁྲུག་ཡང་སེ་ཡང་སེ་ཡོང་དགོས། ཕག་ཤ་ཡང་སེ་ཡང་སེ་རྩོད་དགོས་དེ་རེད། དེ་འདྲའི་རྩོད་པའི་གི་མཐའ་མ་འདྲ་བོ་དེ་ལ་ད་གཉའ་ཁྲི་བཙན་པོའི་གི་ས་ཆ་ཐོབ་པ་རེད། བྱས་ཙང་ང་ཚོའི་བོད་པའི་གི་རྩོམ་རིག་གི་ཁོར་ཡུག་དང་སྦྲགས་མ་སོང་ན་ལྟེ་གནས་དང་པོ་ཆགས་ས་དེ་ག་ནས་ཐོབ་པ་རེད་ཟེར་ན། ཨ་ནི་ཡར་ཀླུང་ལ་ཆགས་པ་རེད། ཡར་ཀླུང་ལ་དེ་ནས་སྐབས་དེ་དུས་ཚོ་པའི་གི་དཔོན་པོ་ཟེར་གི་ན་ཚོ་པའི་རྒྱལ་པོ་ཟེར་དགོས་ཡོད་ན་བོད་ཀྱི་བཙན་པོ་ཟེར་དགོས་ན་ཐོག་མ་བྱུང་བ་རེད། དེ་ལ་དམག་སྡེ་ཡང་བྱུང་བ་རེད། ཆབ་སྲིད་བྱུང་བ་རེད། དཔལ་འབྱོར་བྱུང་བ་རེད། དེ་ནས་དེ་འདྲའི་ལ་བལྟས་བྱས་ནས་འགྲོ་བ་མི་མང་པོ་འདུས་སྡོད་ཞིག་དེ་ལ་བལྟས་ནས་རྩོམ་རིག་བྱུང་བ་རེད་ཟེར། རྩོམ་རིག་བྱུང་ས་གཙོ་བོ་འདྲ་བོ་དེ་ངོས་འཛིན་བྱེད་དགོས། ངོས་འཛིན་བྱེད་སྟངས་རྒྱུ་མཚན་དེ་ཤེས་བཟོ་བ་དེ། ཨོ་དེ་ཚོ་འདི་ནང་ལ་བྲིས་ཡོད་པ་གང་བཤད་པ་དེ་བློ་ལ་ངེས་པ་བྱེད། བྱས་ཙང་དེ་ནས་ཡར་ཀླུང་ལྟེ་བ་བྱས་པའི་ཡར་ཀླུང་གཙང་པོ་རྒྱུག་ཁུལ་གྱི་མཐའ་འཁོབ་དེ་གའི་གི་རྒྱལ་ཕྲན་སྟོབས་ཆེ་བ་ཕལ་ཆེ་བ་དབང་སྒྱུར་བྱས་བྱས་ནས་ཆེས་ཐོག་མར་བཙུགས་པའི་གི་སྐབས་དེ་དུས་ལ་གླུ་གར་རོལ་དབྱངས་ཀྱི་ཐད་སྔར་བས་དར་རྒྱས་ཆེ་རུ་ཞུ་བ་དེ་སྨོས་མ་དགོས་པ་ཅིག་རེད། དེ་ཡང་ཏུན་ཧོང་གི་ས་གོ་དང་བྱེ་མའི་གི་གཏེར་རིའི་ནང་ལོགས་ནས་རྙེད་ཀྱི་འཇོག་གི་རང་རེའི་མེས་པོ་ཚོའི་བླ་སྲོག་ཏུ་གསལ་བའི་ལོ་རྒྱུས་ཀྱི་དེབ་ཐེར་རྩ་ཆེན་དེ་ཚོ་གི་ནང་ལོགས་ལ་ཡང་ས་ཐོག་ཏུ་འདས་ལོག་ལ་མ་ཤེས་པའི་སྔོན་དུ་བོད་ཀྱི་ལོ་རྒྱུས་རྒྱལ་རབས་ནང་ལས་སྔ་བ་ཡིན་པའི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཀྱི་ནང་ལོགས་ག་རེ་ལབ་ཡོད་རེད་ཟེར་ན། བོད་ཀྱི་བཙན་པོ་ལས་སྔ་བ་གཉའ་ཁྲི་བཙན་པོ་ཡིན་ཏེ། དེའི་སྐུ་རིང་ལ་གཏམ་རྒྱུད་དང་སྒྲུང་དང་སྡེབ་སྦྱོར་དང་བཀའ་ཡི་སྐོར་དང་བྲོ་གར་དང་གླུ་གཞས་དང་ཤེས་ཚད་དང་ཨ་ནི། ཤེས་ཚད་གཉིས་བྲིས་ཡོད། ཀྱི་དེ་ཕར་ཟེར། ཤེས་ཚད་དང་རྩེད་འཇོ་ལ་སོགས་པ་བྱུང་བ་ཡིན་ནོ་ཟེར་ལབ། འདི་གཏམ་ཚིག་ཆེན་པོ་རེད། ད་ང་ཚོ་ཏུན་ཧོང་ནས་ཐོན་པའི་བོད་ཀྱི་གནའ་རབས་ཡིག་ཆ་དེ་ཚོ་ཕར་ཕུད་པའི་ད་བོད་པའི་གི་གཏན་ལས་འཇུག་ཏུ་དེ་འདྲའི་སྐད་ཆ་མ་ཡིན་པར་འགྲོ་བ་མི་དངོས་པོ་ཁ་ཐུག་བྲིས་ཡོང་རྒྱུ་གི་ལོ་རྒྱུས་རྙིང་ཤོས་ཨང་དང་པོ་གཅིག་དེ་ཆོས་འབྱུང་མེ་ཏོག་གི་སྙིང་པོ་སྦྲང་རྩིའི་བཅུད་ཟེར་མཁན་འདི་རེད། འདི་གལ་ཆེན་པོ་ཞེ་དྲག་ཉོ་ར་ཉི་མ་གིས་བྲིས་འཇུག་རེད། དེ་ཙང་འདི་གི་ནང་ལོགས་ལ་བོད་ལ་བཙན་པོ་ལས་སྔ་བ་སུ་རེད་ཟེར་ན་གཉའ་ཁྲི་བཙན་པོ་རེད། དེ་ནས་དེ་གི་སྐུ་རིང་ལ་གཏམ་རྒྱུད་བྱུང་བ་རེད། སྒྲུང་བྱུང་བ་རེད། སྡེབ་སྦྱོར་བྱུང་བ་རེད། བཀའ་བཀོད་བྱུང་བ་རེད། བྲོ་གར་བྱུང་བ་རེད། གླུ་གཞས་བྱུང་བ་རེད། ཤེས་ཚད་བྱུང་བ་རེད། རྩེད་འཇོ་བྱུང་བ་རེད། དེ་ཚོ་གང་ག་རྩོམ་རིག་གི་ཞལ་རས། རྩོམ་རིག་གི་ཆ་ཤས། མདོར་བསྡུས་ན་རྩོམ་རིག་བྱུང་བ་རེད། འོ་དེ་འདི་འདྲའི་བྱུང་ཡས་རྒྱུ་རྐྱེན་ག་རེ་བྱས་ནས་བྱུང་བ་རེད་ཟེར་ན། འདི་འདྲའི་བྱུང་གི་རེད། དཔེར་ན་ཤེས་ཚད་ཟེར་མཁན་དེ་ཚོ་མི་མང་པོ་མཉམ་དུ་འདི་གཡུང་དྲུང་བོན་གྱི་ད་འཁྲབ་ཡ་ཡོད་ན་མེད་ན། སྐབས་དེ་དུས་བོན་རེད་བ། གང་ག་འཁྲབ་ཡ་ཡོད་ན་མེད་ན། འདི་གི་རྒྱུ་དེ་མཐའ་ད་ལྟ་བར་དུ་གི་ཟངས་དཀར་དང་། འདི་གི་ལ་དྭགས་དང་ཟངས་དཀར་དེ་ཚོ་ད་ལྟ་ལ་འདི་འཁྲབ་ཡ་རྒྱུ་དེ་ལྷག་ཚིག་དེ་ཚོ་ད་གོ་བ་ལེན་ཐར་ལ་མ་ཐར་ན་སྔ་མ་ཞང་ཞུང་ཚིག་དེ་ཚོ་རེད་ཤག་ད་ཞང་ཞུང་སྐད་གོ་ལ་གོང་ཚོ་ཤེས་མཁན་དེ་ཚོ་དེ་ནས་ཞིབ་འཇུག་བྱས་ཞིབ་འཇུག་བྱས་ན་ད་ཚིག་མང་པོ་གཅིག་གི་ད་གོ་བ་རག་ཐུབ་པ་རེད་དེ་ཚོ། ད་དེ་ཁོང་ཚོ་འཁྲབ་དེ་ག་རེ་རེད། འདི་རྒན་པོ་ཁོ་ཡ་བྱེད་ག་འདི་འདྲ་བྱས་ནས་བསྒྲགས་དེ་དེ་ལ་མིང་ག་རེ་རེད། འདི་འདྲ་བྱས་ནས་བསྒྲགས་བསྡད་ཟེར་འདུག་ལས་ལས་དེ་འདྲ་ཅིག་གི་ནང་ལོགས་ལ་དྲི་ཆེ་ལ་ཞིག་ཐ་ལམ་ཐ་ལམ་ཟེར་བསྒྲགས་བསྡད་བྱུང་། དེ་ཁོ་ཚོས་རྩེད་མོ་རྩེ་ནས་བྱས་ཏེ་ཁྱོད་ཚོ་བན་དེ་སོགས་ཀྱི་གྲྭ་པ་འགྲོ་དེ་སྐབས་ལ་ཁ་མ་མོ། ཨ་ནི་འདུག་སེ་བསྒྲགས་གོ་ལེར་འགྲོ་དེ་སྐབས་ལ་སྐད་ག་རེ་སྒྲོག་རེད། ཏིང་ཏོང་ཐོག་ཏིང་ཏོང་ཐོག་ཏིང་ཏོང་ཐོག་དམྱལ་བ་ནང་མ་ཏིང་ཏོང་ཐོག་ཟེར་གི་ཡོད་རེད། ང་ཚོ་བསྒྲགས་བསྡད་དེ་འདུག་སེ་བྱས་ནས་ཁ་ཡར་ལངས་ལེ་བསྒྲགས་གོ་ལེ་རེད། སྐད་སྒྲོག་དེ་ཐ་ལང་ཐོག་ཐ་ལང་ཐོག་ལབ་གོ་ལེ་རེད། ཐ་ལང་ལ་ཡར་གཏོང་གོ་ལེ་རེད། ཁོ་ཚོས་རྩེད་མོ་ཟེར་ནས་དེ་འདྲ་བཤད་པ་རེད། སྐད་དངོས་གནས་འདྲ་པོ་རེད་ཟེར། གྲྭ་པ་འགྲོ་དུས་སྐོར་ཏིང་ཏོང་ཏིང་ཏོང་ཟེར། དེ་འདི་འདྲ་བསྒྲགས་དེ་ཐ་ལང་ཐ་ལང་ཟེར་སྐད་གྲགས་དེ་སོང་། འོ་དེ་བསྒྲགས་ནས་དེ་ནས་ད་སྐྱེ་དམན་ཁྲི་15། ཁྱོ་ག་ཁྲི་15་གཅིག་གིས་གཅིག་གི་ལག་པ་འཇུ་རེས་བྱས་ནས་འཁྲབ་བསྡད་ཀྱི་ཡོད་རེད། དེ་ལ་ཤེས་ཚད་ད་ད་ལྟ་ལ་མིང་དེ་བཏགས་ཡོད་རེད། དེ་ནས་སྒྲུང་བཤད། སྒྲུང་དེ་ལྷ་སྒྲུང་རེད། ལྷ་གཅིག་སྐྱེས་རེད། ཀླུ་གཉིས་སྐྱེས་པ་རེད་ཟེར། དེ་ནས་སྡེབ་སྦྱོར་འབྲི་ཡ་དེ་ཚོ་དེ་དུས་ནས་སླེབས་ཚར། སྡེབ་སྦྱོར་འབྲི་ཟེར་མགུར་གཏོང་དགོས་ར། མགུར་གཏོང་གི་དེ་སྐབས་ཚིག་ནང་ན་རིང་པོ་ཡོད་ན་མགུར་བཟོ་ཐུབ་ཀྱི་མ་རེད་བ། ད་མགུར་བཟོ་ཐུབ་ཡ་གི་ཆེད་དུ་དེ་ནས་ས་ཡར་ཡར་འགྲོ་ཞིག་ཡར་ཡར་འགྲོ། ས་ཡར་ཡར་ཉི་མ་ལྷ་ས། དཔེར་ན་འདི་ནང་ན་དེ་ནས་ག་རེ་ཟེར། ཆུ་བོ་ནི་ཕ་རོལ་ན། ཨ་ནི་གཙང་ཆབ་ཀྱི་ཆ་ཆབ་ཀྱི་ཕ་རོལ་ན། ཡ་ཆབ་ཀྱི་ཕ་རོལ་ན། གཉིས་པོ་ནི་གཉིས་པོ་སྟེ་ཟེར་གྱིན་འདུག་བ། ཚིག་མང་ཉུང་འདྲ་འདྲ་བཟོ་བྱེད་ཡ་གི་སྡེབ་སྦྱོར་དེ་ཚོ་དེ་དུས་ནས་བཟོ་འོ་ལ་རེད། དེ་ཚོ་རྩོམ་རིག་རེད། སྡེབ་སྦྱོར་བཟོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་མགུར་ལེན་ཡ་ཆེད་དུ་རེད། བཀའ་ཡི་བཀོད་ཟེར་ན་རྒྱལ་པོའི་གི་བཀའ་བཀོད་བཟོ་ཡ། དེ་ནས་བྲོ་གར་དེ་ཚོ་འཁྲབ་དུས་སྐབས་ལ་བྲོ་གར་འཁྲབ་པ་གཅིག་པོ་མ་རེད། བྲོ་གར་དང་མཉམ་དུ་གླུ་ལེན་དགོས་རེད། མ་ད་ག་ཟེར་གི་འདུག་སེ་ཕོག་པ་དེ་དང་མཉམ་དུ་གླུ་ལེན་དེ་ཚོ་གང་ག་རྩོམ་རིག་དེ་ནས་བྲོ་གར་འདི་ཚོ་དེ་རིང་ཁ་སང་དུས་རབས་ཀྱི་རྩོམ་རིག་གི་གཞུང་ལུགས་ལ་བཤད་ན་བྲོ་གར་དེ་ཚོ་རྩོམ་རིག་ད་ག་རང་རེད། གནའ་བོའི་སྐབས་ལ་བཤད་ན་བྲོ་གར་ཟེར་དུས་སྐབས་ལ་འཁྲབ་བསྡད་དེ་ཚོ་རྩོམ་རིག་གལ་མིན་ན་དེ་དང་མཉམ་དུ་དེ་ཡོད་ར། ཉམས་དེ་དང་ལྡན་པའི་གི་ངག་གི་བརྗོད་པ་ཡོད་རེད། འོ་དེ་ཚོ་བརྩམས་ཆགས་དགོས། དེ་ནས་གླུ་གཞས་རེད། བཤད་རྩེད་རེད། འོ་བྱས་ཙང་སྐབས་དེ་དུས་ནས་ད་རྩོམ་རིག་བྱུང་ཚར་བའི་གི་རྒྱུ་མཚན་དེ་དེ་རེད། རྩོམ་རིག་བྱུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན་ད་གིན་གོང་ལ་བཤད་པ་དེ་རེད། ཨེ་ཤེ་ཡ་རྩོམ་རིག་ལོ་རྒྱུས་ནང་རེད། འཛམ་གླིང་རྩོམ་རིག་ལོ་རྒྱུས་ནང་བྱས་ཙང་ཤར་ཕྱོགས་པའི་གི་རྩོམ་རིག་འབྱུང་ཁུངས་དེ་བྱས་ནས་ནིལ་རོ་གཙང་པོ་དང་དེ་གའི་གི་འགྲམ་ལ་བྱུང་བ་རེད། བྱུང་དགོས་ཡ་གི་རྒྱུ་མཚན་དེ་ད་གིན་གོང་ལ་འགྲེལ་བཤད་བརྒྱབ་པ་དེ་ནང་བཞིན་ང་ཚོ་གི་བྱས་ཙང་ཡར་ཀླུང་གཙང་པོ་ལ་བརྟེན་ནས་བྱུང་། ཞེས་སོ། སྐབས་དེ་ནས་བཟུང་སྟེ་བོད་ཀྱི་བཙན་པོ་རིམ་བྱོན་གྱི་ལྡན་མིན་གྱི་མགུལ་རྒྱན་ལ་གོ་གནས་དང་རིན་ཐང་ཆེན་པོ་སྤྲད་པ་ལ་བརྟེན་བྱས་ནས་བཙན་པོའི་ཕོ་བྲང་ནས་བཟུང་མི་མང་དཀྱུས་མ་འགྲོ་སྡོད་བྱེད་ས་གི་སྲང་ལམ་ཚུན་ཆད་དུ་ད་དར་ཁྱབ་ཧ་ཅང་ཆེན་པོ་སོང་ཅིག་བྱས་ནས་བོད་ཀྱི་བཙན་པོ་རྒྱལ་པོ་གྲུ་གུ་བཙན་པོའི་གི་སྐབས་ལ་ཡང་མི་མང་དཀྱུས་མ་ཙམ་དུ་མ་ཟད་པར་བཙན་པོའི་དབུ་བླ་བོན་གྱི་བླ་མ་ཆེན་པོ་དེ་ཚོ་ཡང་ཨ་ནི་བོན་གྱི་ཆོས་མ་ཟེར་གོང་ནས་སྔོན་ལ་གླུ་ལེན་བོན་གླུ་ལེན་དགོས་ཡ་དང་། རྒྱལ་པོ་དེ་ཚོ་གི་ཚོགས་ར་ནང་ལོགས་ལ་ཨ་ནི་རྒྱལ་པོ་ཚོ་གི་ཚོགས་ར་ནང་ལོགས་ལ་ཨ་ནི་གླུ་གར་དང་བྲོ་གཞས་དེ་ཚོ་ག་ཚོད་ཡིན་ན་འཁྲབ་དགོས་ཡ་གི་རྒྱུ་དེ་དར་སྲོལ་ཆེན་པོ་བྱུང་བ་རེད། དེ་བྱུང་བའི་ཁུངས་དེ་ག་རེ་རེད་ཟེར་ན་སློབ་དཔོན་དྲན་པ་ནམ་མཁའ་གི་མཛོད་སྒྲ་འགྲེལ་ནང་ལོགས་ལ། དྲན་པ་ནམ་མཁའ་ཟེར་ན་སྐད་གྲགས་ཆེན་པོ་ཞིག་རེད། ད་འདི་དེ་ནི་བན་དེ་སོགས་བརྩིས་ན་རྒྱལ་པོ་25་གི་ནང་ལོགས་ལ་དྲན་པ་ནམ་མཁའ་ཟེར་ནས། རྒྱལ་པོ་25་ཟེར་ན་གོ་མྱོང་རྒྱུ་རེད། སློབ་དཔོན་པདྨ་སམ་བྷོ་ཝའི་སློབ་མ་དང་མཐུ་དང་རྫུ་འཕྲུལ་དམིགས་བསལ་གྱི་ཆེན་པོ་ཡོང་མཁན་ཅིག་གི་25་ཞུ་ལ་དེ་རྒྱལ་པོ་25་ཟེར། ཨོ་དེའི་ནང་ལ་བརྩིས་ཡོད། ད་གཡུང་དྲུང་བོན་སོགས་ཟེར་ན་འདི་ཡང་དེ་རེད། བོན་པོ། བོན་པོ་ཡིན་པ་མ་ཟད་ད་འདི་ལ་སློབ་དཔོན་པདྨ་སམ་བྷོ་ཝ་གི་པཱ་ལགས་རེད་ཟེར་ཏེ། སློབ་དཔོན་པདྨ་སམ་བྷོ་ཝ་རྫུ་བྱེད་མ་རེད། དྲན་པ་ནམ་མཁའ་གི་སྤོ་བོ་རེད་ཟེར། དེ་འདྲ་ཤོད། ད་དེ་ང་ཚོ་ཞེ་དྲག་བཤད་ལོང་རེད་ཟེར་མ། དེ་ནས་ཡང་དེ་བཤད་དེ་ཡང་ང་ཚོ་རྩོམ་རིག་ལོ་རྒྱུས་སྐོར་ལ་མ་འགྲོ་ནས་སྤྱིར་བཏང་གི་ལོ་རྒྱུས་སྐོར་འགྲོ་ཟེར། མི་གི་ལོ་རྒྱུས་སྐོར་འགྲོ་ཡིན་ཟེར། ཁོང་གིས་མཛོད་སྒྲ་འགྲེལ་ནང་ག་རེ་ལབ་པ་རེད་ཟེར་ན། སྤྱན་སྔར་ཚིག་གསུམ་མ་བྱུང་བར། རྒྱལ་པོའི་བཀའ་མི་འཁྲོལ། བློན་པོའི་གྲོས་མི་འཆམ། སྤྱན་ལ་ཚིག་གསུམ་མ་ལོངས་བར་དུ། ཨ་ནི། རྒྱལ་བློན་གླུ་བྲོ་ལ་མི་རོལ་ཞེས་གསུངས་པ་ལས་ཤེས་ནས་བྱས་ཙང་བོན་པོ་གི་བླ་མ་དེ་ཚོ་ཁྲི་མགོ་ལ་ཡར་བསྡད་ཚར་དུས་སྐབས་དང་པོ་བོན་པོ་གི་གླུ་གཅིག་མ་ལེན་པ་ལ། བོན་གླུ་མགུར་གཅིག་མ་ལེན་པ་ལ་ཕྱིས་སུ་ཡོད་གི་ལུགས་སྲོལ་ཡོད་ལ་མ་རེད། རྒྱལ་པོ་ཡིན་ན་དེ་ནས་ག་རེ་ཟེར་དགོས་རེད། དང་པོ་སྔོན་ལ་མགུར་གཅིག་མ་ལེན་པ་ལ་དེ་ནས་བཀའ་གནང་ཡག་གི་ལུགས་སྲོལ་ཡོད་མ་རེད། བློན་པོ་ཡིན་ན་དང་པོ་མགུར་གཅིག་མ་ལེན་པ་ལ་ག་རེ་ཟེར་གྲོས་བཟོ་ཡག་གི་ལུགས་སྲོལ་ཡོད་མ་རེད། ད་གི་དེ་འདྲས་དར་སྲོལ་ཆེན་པོ་ཆགས་སོང་ཟེར། དེ་ནས་སྐྱེས་རབས་མང་ཆེ་བའི་ལྡན་མིན་བོན་གྱི་སྲོག་ལུས་རྨང་གཞི་གི་ཐོག་ནས་ལ་ཡང་དག་པའི་ལྟ་བ་དང་འཇིག་རྟེན་མི་ཆོས་གཉིས་ཀ་ལ་འཚམ་པའི་གཡུང་དྲུང་བོན་གྱི་བསྟན་པའི་གི་སྲོག་གསར་དུ་གཏོད་པའི་གི་ཆ་ལག་ཏུ་མང་ཚོགས་ཀྱི་སྲོག་ལུས་གོ་ཁ་བསྒྱུར་བ་ལ་ལྡན་མིན་གྱི་མགུལ་རྒྱན་ཀྱང་ལུས་དེའི་དགོས་མཁོ་གི་རྣམ་པ་གལ་ཆེན་ཞིག་ཏུ་ཡིན་པ་ལ་བརྟེན་ནས་ཆོས་ལུགས་ལྟ་གྲུབ་དེ་དང་མཉམ་དུ་འཕེལ་རྒྱས་ཞུས་ཡོད། ཨོ་ཡ། དེ་ནས་མར་རེ་རེ་རེ་ཀློག་གི་མེད། བྱས་ཙང་བོད་བཙན་པོའི་དུས་རབས་སྐབས་ད་མགུར་གྱི་རིན་ཐང་ཆེ་ལོས་དེ་ག་ཚོད་ཡོད་རེད་ཟེར་ན། དེ་ནས་རྒྱལ་པོ་བློན་པོ་དེ་སོགས་ཀྱི་ཆབ་སྲིད་དང་ཆོས་ལུགས་ཀྱི་གནད་དོན་གལ་ཆེ་ག་འདྲ་ཞིག་གསུང་བ་ཡོད་ན་དང་པོ་སྔོན་ལ་མགུར་གཅིག་མ་ལེན་པ་ལ་དེ་ནས་གསུང་ཡག་གི་ལུགས་སྲོལ་ཡོད་ལ་མ་རེད། ད་མགུར་དེ་ཆ་ཆེ་ཤོས་ག་ཚོད་སུ་ཡོད་རེད་ཟེར་ན་རྒྱལ་པོའི་ཁྲི་ཐོག་ནས་དང་བླ་མའི་ཁྲི་ཐོག་ནས་མར་འགོ་བཙུགས་ས་དེ་ནས་མར་ཐ་ན་རྟ་རྫི་ཟོག་རྫི་མཛོ་རྫི་ལུག་རྫི་ཡན་ཆད་ད་མགུར་མི་ལེན་མཁན་སུ་གཅིག་མེད། ད་མགུར་དེ་བེད་སྤྱོད་མེད་ས་ཁྱོན་ནས་མེད་མཁན། ཐ་ན་བུ་མོ་སོགས་ཀྱི་འཕོངས་ཁེལ་ན་འཕོངས་ཟེར་ན་ཤེས་ཀྱི་ཨེ་ཡོད། དེ་རིང་སང་ཉིན་ནང་བཞིན་རས་ཆ་ཉོ་ཆོག་ཆོག་ཡོད་མ་རེད། གནའ་སྔ་མ་བལ་འཁལ་དགོས་རེད། ཤེས་ཀྱི་ཨེ་ཡོད། བལ་འཁལ་མཐོང་ཨེ་མྱོང་། བལ་འཁལ་ཟེར་བལ་འཁལ་ས་ཞིག་ཡོད་འཕོངས་ཟེར་མཁན་ཞིག་ཨོ་དེ་འཁལ་ས་ལ་འཕོངས་གླུ་ལེན་ཡག་ཡོད། ད་ཁོང་ཚོ་དཔེར་ན་འཕོངས་འཁལ་ས་གི་བུ་གི་འཕོངས་དེ་གཅིག་གཅིག་འདྲ་པོ་ཡིན། དེ་ནས་འཕོངས་དེ་གཅིག་གཅིག་འདྲ་པོ་སྐེད་པ་གཉིས་གཉིས་འདྲ་པོ་ཡིན། དེ་ཚོ་ཡན་ཆད་ལ་ད་མགུར་ལེན་ཡོད། རྟ་འཚོ་འགྲོ་མཁན་ལ་རྟ་རྫི་གླུ་ལེན་ཡོད། ཟོག་འཚོ་འགྲོ་མཁན་ལ་རྫི་གླུ་ལེན་ཡོད། དེ་ནས་གཡོག་པོ་གཡོག་མོ་དང་བཅས་པ་རང་རང་སོ་སོའི་ལས་ཀ་ག་རེ་ལས་ཀྱི་ཡོད་ན་ལས་ཀ་དེ་དང་འཚམ་པའི་མགུར་ལེན་ཡ་མེད་མཁན་རྡོག་པོ་གཅིག་ཡོད་ལ་མ། ད་བོད་བཙན་པོའི་དུས་རབས་སྐབས་ནས་རིམ་པས་བཞིན་དུ་ང་ཚོ་བོད་པའི་གི་འཕྲུལ་ཆས་བཟོ་གནམ་གྲུ་བཟོ་དེ་འདྲས་བཟོ་ཤེས་ཀྱི་ཡོད་མ་རེད། དེ་ནས་བོད་བཙན་པོའི་དུས་རབས་ཚུན་ཆད་ལ་རྒྱས་པ་ངག་གི་ད་སྒྱུ་རྩལ་རང་བཞིན་ཅན་གྱི་མགུར་དེ་ཚོ་མུ་མཐུད་ནས་ད་དུས་རབས་20པ་མ་གཏོགས་ལྷག་ད་དུས་རབས་21ནས་ཕལ་ཆེར་ཕལ་ཆེར་མེད་པ་ཆགས་རེད་ཟེར་རོ། དུས་རབས་20པ་གཏོགས་ལྷག་ཅེས། ཁྱོད་ཚོ་ཕ་ཡུལ་དེ་འདྲ་ཡོད་ཐག་ཨ་རེད། མགོ་དེ་འདྲ་འདྲ་མི་འདྲ་བྱང་དེ་དུས་སྐབས་ལ་བྱང་ཡོང་གི། སྟོན་ཁ་ལས་དུས་སྐབས་ལ་སྟོན་ཁ་ཡོང་ལ། དེ་འདྲ་ཡོད་ཐག་ཨ་རེད། བྱང་དེ་དུས་སྐབས་ལ་བྱང་སྡུག་སྡུག་གི་བྱང་ལས་ལས་ཡོད། སྟོན་ཁ་ལས་དུས་སྐབས་ལ་སྟོན་ཁ་ལས་ལས་གི་ཡང་མགོ་ལས་ཡོད། ལས་ཀ་ག་རེ་ལས་གི་ཡོད་ན་ལས་ཀ་དེ་དང་མཉམ་དུ་འགྲོ། དེ་འདྲའི་ལ་བལྟས་ཕྱིན་ནུབ་ཕྱོགས་པའི་གི་བོད་མི་རིགས་ལ་ག་རེ་ལབ་སོང་། ཨ་ནི་ག་རེ་ཟེར། བོད་མི་རིགས་ནི་གླུ་གར་གྱི་རྒྱ་མཚོ་ཡིན་ཟེར་བ། གླུ་དང་གར་གྱི་རྒྱ་མཚོ་ཡིན་ཟེར་ཆེ་བ། དེ་ཚོ་གང་ག་རྩོམ་རིག་རེད། སྙན་ངག་རེད། དེ་ནས་རྩོམ་རིག་ལ་ཡ་གོང་ཚད་ག་ཚོད་རྒྱག་དགོས་རེད། ད་རིན་ཐང་ཆེ་ལོས་འདྲ་པོ་དེ་ག་ཚོད་ཅིག་བརྩི་དགོས་རེད་ཟེར་ན། དཔེ་མཚོན་ཅིག་བཤད་ན་དེ་སྔའི་སྲོང་བཙན་སྒམ་པོའི་གི་པཱ་ལགས་གནམ་རི་སྲོང་བཙན་བཀའ་ཡིན་ས་ཡོད་གོ། སྲོང་བཙན་སྒམ་པོའི་བཀའ་ཡིན་ས་རེད། དེ་ནས་ཁྱུང་པོ་སྤུ་སེར་གྱིས་རྒྱལ་པོ་ལ་ཡིད་མ་རངས་ནས་གླུ་ཞིག་ལེན་པ་རེད། ཁོ་རང་གི་དེ་སྔའི་གཙང་པ་རྒྱལ་པོ། གཙང་གི་རྒྱལ་པོ་མ་མི་བསད་ཡིན། གཙང་གི་ལུང་པ་ཆེན་པོ་དེ་ཚོ་རྒྱལ་པོ་ལ་ཕུལ་ཡིན། དེ་ནས་ད་དེ་རིང་ཁ་སང་བརྗེད་ཚར་ས་རེད། ངོ་སོ་གས་མི་འདུག་ཡིན། ད་དེ་རིང་ཁ་སང་སེང་གེ་གཉིས་ཆེ་གི་ཀོང་པོ་དང་དྭགས་པོ་དང་ཉོང་པོ་སོགས་དེ་དབང་སྒྱུར་བྱས་ནས་ཡར་སླེབས་འོང་དུས་སྐབས་ལ་ཁོང་ལ་ཡར་གཟིགས་རྟོག་ཞེ་པོ་ཅིག་ཐུགས་མཉེས་པོ་ཞེ་དྲག་གནང་སོང་། ངས་སྔས་མ་གཙང་ལུང་པ་ཆེན་པོ་དེ་རྒྱལ་པོ་ལ་རྩིས་སྤྲད་ཡིན། ད་བརྗེད་ཚར་ཤག་ག་གེ་ཅིག་དྲན་དགོས་ས་མ་རེད་ཟེར། དེ་རེད་ཡིན་རྒྱུ། དེ་ནས་དཔེ་རྫིག་པོ་དེ་འདྲ་རྐྱང་རྐྱང་ལས་ནས་ལ་མགུར་ཅིག་ལེན་རེད། དེ་རྒྱལ་པོ་ཞེ་དྲག་ཕོག་རེད་དེ། ཡིན་ན་ད་ཁོ་ལ་ལན་ཞིག་རྒྱག་གི་དུས་སྐབས་ད་བློན་པོ་ནང་གཅིག་ལན་ཞིག་རྒྱག་འོང་བསམ་ནས་དེ་བློན་པོ་ལན་རྒྱག་ཐུབ་མཁན་ཞེ་དྲག་མ་བྱུང་། དེ་ནས་འཕན་པོ་ནས་ཡིན་མཁན་གཅིག་གིས་སྤུ་གུ་གཅིག་རྒྱལ་པོའི་ནང་ལ་ནང་འཁོད་ཡོད་མཁན་གཅིག་གིས་དེ་ལ་ལན་རྒྱག་མགུར་མགུར་ཐོང་། ལན་དེ་རྒྱག་པ་དང་རྒྱལ་པོ་ཐུགས་མཉེས་ཐག་ཆོད་ནས་ཁོ་ལ་ག་རེ་སྤྲད་ཟེར། དངུལ་གྱི་སྤུས་པོ་ཅིག་སྤྲད། གང་ཅི་བློན་པོ་གཅིག་གི་གོ་གནས་སྤྲད། མགུར་གཅིག་བློན་པོ་གཅིག་གི་གོ་གནས་སྤྲད། དམག་འཛིང་ཡོད་མ་རེད། མི་བསད་ཡོད་མ་རེད། རྟ་སྒྲིལ་ཡོད་མ་རེད། རྒྱུ་འཕྲོག་ཡོད་མ་རེད། དཀའ་ལས་རྒྱག་ཡོད་མ་རེད། གླུ་གཅིག་ལེན་ནི་ལ་བློན་པོའི་གོ་གནས་རག་ཟེར་ད། དེ་ས་དེའི་ག་རེ་མཚོན་ཐུབ་རེད་ཟེར་ན། མགུར་ཟེར་མཁན་དེ་ལ་སྐབས་དེ་འདི་ལ་རིན་ཐང་ག་ཚད་ཅིག་ཡོད་རེད། ཨོ་བྱས་ཙང་ད་བོད་བཙན་པོའི་དུས་རབས་སྐབས་ཀྱི་དེ་ནི་མགུར་གྱི་ཞུ་རེ་དེ་འདྲས་མགུར་ལ་ཆ་ཆེ་ཤོས་ག་ཚད་ཅིག་ཆགས་ཡོད་ལ། ད་རྒྱ་ཆེ་མང་ཚོགས་ཡོངས་སུ་རྫོགས་པ་ལ་ཆགས་བསྡད་ཡོད་ལ། ཨ་ནི་མགུར་དེ་བེད་སྤྱོད་ཆེ་ཤོས་ག་ཚད་ཡོད་ལ་རེད། ཨ་ནི་རྒྱལ་པོའི་དྲིན་གཟོ་ནང་ལོགས་ལ་མགུར་ལེན་ནི་མ་གཏོགས་སྐད་ཆ་བཤད་ཐབས་མེད་མཁན་ཆགས་དགོས། བླ་མའི་གི་ཨ་ནི་ཚོགས་ར་ནང་ལོགས་ལ་དང་པོ་ཁོ་རང་ནི་མགུར་ལེན་བསྡད་དགོས་ཡོད། རྒྱ་ཆེ་མང་ཚོགས་ག་རེ་ཡིན་ན་མགུར་ལེན་མ་ཤེས་ན་མི་དེ་ལྐུགས་པ་ཚད་ལ་བརྩི་དགོས། དེ་འདྲའི་གི་མགུར་དེ་ཡོད་ལ་རེད། བེད་སྤྱད་ཡོད་ལ་རེད། ཁྱབ་བརྡལ་ཆེ་ཤོས་ག་ཚད་ཡོད་ལ་རེད་ཟེར་ན་ད། རྒྱལ་པོ་མཐོ་རྒྱལ་པོ་ནས་དམའ་སྤྲང་པོ་ལྟོ་སློང་བ་ཡན་ཆད། ལྟོ་སློང་མཁན་དེ་ཚོ་ལ་ཡང་སྤྲང་པོ་ལ་སྤྲང་གླུ་ལེན་ཡོད། དེ་ཡན་ཆད་ལ་ཆགས། འོ་ཡ་དེ་གི་དེ་རིང་བཤད་དེ་བོད་བཙན་པོའི་དུས་རབས་སྐབས་ཀྱི་མགུར་གླུ་གི་ཞུ་རེ། མགུར་གླུ་གི་གོང་ཚད། མགུར་གླུའི་རིན་ཐང་། མགུར་གླུ་གི་ཆ་ཚད་དེ་ཞུས་པ་ཡིན། དེ་ནི་བསྡད་ནོ་ཞིག་བྱས་ཚར་བ་སོ་སོ་མ་ཀློག་དེ་ཤག་དེ་ནས་སང་ཉིན་ནས་ང་ཚོ་དེ་ནས་མ་ད་མགུར་དཔེ་མཚོན་ཁ་ཤས་ཁ་ཤས་བོད་གྲི་གུ་བཙན་པོའི་སྐབས་མགུར་དུ་གཅིག་བྱས། དེ་ནས་མ་གནམ་རི་སྲོང་བཙན་སྐབས་མགུར་དུ་འདི་སྟག་རི་གཉན་གཟིགས་ཀྱི་སྐབས་མགུར་དུ་གཉིས་བྱས། ཨ་ནི་གནམ་རི་སྲོང་བཙན་སྐབས་མགུར་དུ་གསུམ་བྱས། སྲོང་བཙན་སྒམ་པོའི་སྐབས་མགུར་དུ་བཞི་བྱས། དེ་ནས་མང་སྲོང་མང་བཙན་སྐབས་མགུར་དུ་ལྔ་བྱས། འདུས་སྲོང་མང་རྗེའི་སྐབས་མགུར་དུ་དྲུག་བྱས། དེ་ནས་ག་རེ་སོང་འདི་མེས་ཨག་ཚོམ་སྐབས་ཀྱི་མེས་མགུར་དུ་བདུན་བྱས། དེ་ནས་ཁྲི་སྲོང་ལྡེ་བཙན་སྐབས་མགུར་དུ་བརྒྱད་བྱས། བོད་བཙན་པོའི་དུས་རབས་སྐབས་མགུར་དེ་ལེ་ཚན་བརྒྱད་ཐོག་ནས་འདི་ནང་དཔེ་མཚོན་བཤད། དེ་ནས་ལེ་ཚན་བརྒྱད་དེ་ང་ཚོ་ཅེ་ཅེ་ཉི་མ་རེ་ལ་ལེ་ཚན་རེ་ལ་ཤོག་གུ་20 30ཡས་མས་ཡིན་འགྲོ། དེ་ནས་ཉི་མ་བརྒྱད་ལ་ལེ་ཚན་བརྒྱད་དེ་བཤད་ཆོག་ན་དེ་ཕལ་ཆེར་འགྲིག་གི་རེད་བ། ད་ལྟའི་ཆ་ཞིག་ཁྱོད་ཚོ་འཛིན་གྲྭ་ཨ་ཡོད་པ་རེད་བ། འདི་ཅི་འཛིན་གྲྭ་ག་རེ། རྩོམ་རིག་ལག་ལེན། རྩོམ་རིག་ལག་ལེན། སྤྲད་མཁན་སུ་རེད། ཨ་རེད།